ཨོ་དེ་སླེབས་སོང་། ད་ཧུན་སུར་སླེབས་སོང་། ཧུན་སུར། བུ་ལེཊ་ཤོ་རུམ་སླེབས་སོང་། བུ་ལེཊ་ཤོ་རུམ་སླེབས་སོང་། ང་སི་པེར་པར་ལེན་ག་སླེབས་ཡིན་པ། ངའི་ཅ་ལག་སླེབས་སོང་། མེ་སེ་ཇི་སླེབས་སོང་། སི་པེར་པར་ང་ཡིན་པ། དེ་ཀུ་ཤི་ན་ང་དེ་འདྲ་སླེབས་མི་འདུག་འདི་མེན་འདྲ་བ་ཞིག་དེ། མགྱོགས་པོ་སླེབས་ཀྱི་འདུག་འོ་དེ། དེ་སླེབས་དེ། འོ་དེ་སླེབས་འདུག་སྦག་སྦག་ཤ་འདུག་དེ། རོ་ཡལ་ཨེན་ཕིལ་ཌི། ད་ཧའེ་ཝེ་རོཌ་ཤུ་ཟེར་དེ་ལས་ཁོང་ཚོ། དེ་རོཌ་དེ་རོཌ་དེ་ཕོར་ལེན་ཟེར། ཕོར་ལེན། ཕོར་ལེན་ཟེར་དོ། དེ་དེ་ན་པུ་ར་ས་ར་ད་དེ་ཟམ་པ་རོ་དེ་ཟེར་ཟེར། ཕོར་ལེན་འདུག་ས། ད་ངའི་འགྲོ་ས་དེ་དེ་རེད། ཨེན་ཕིལ་ཌི། རོ་ཡལ་ཨེན་ཕིལ་ཌི་དེ་འདུག་ཨ། འདི་ཕར་ལ་ཊེག་ཊར་གྱི་ཤོབ་རེད་འདུག་ཡ་མ་ཧ་ཡིག་གང་དེ་འདུག་ཧན་ཌའི་ཡིག་གང་དེ་འདུག་ད་དེར་ཀམ་པ་ནི་མང་པོ་ཞིག་འདུག་ཨོ་ཁེ། ད་ཡར་འགྲོ་དང་ང་སྦག་སྦག་བྱེད་སར་འགྲོ་ཡིན་ད། སྦག་སྦག་བྱེད་སར་འགྲོ་ཡིན་པ། ཡ་ནས་ཆུ་བོ་ནས་སྐར་མ་16་ཕྱིན་པ། ཆུ་བོ་ནས་སྐར་མ་16་ཕྱིན་ནས་དེ་ལ། ཆུ་ཆེན་ཡིན་ནས་སྐར་མ་16་སླེབས་སོང་། འོ་ད་ཆུ་ཚོད་1་འགོར་སོང་། དེ་ཊ་ཕིག་ཞིག་འདུག་གཞན་ཆུ་ཚོད་1་འགོར་མ་ཆུ་ཚོད་ཕྱེད་ཀ་ནང་སླེབས་འགྲོ། ཊ་ཕིག་ཞིག་འདུག་དེ་ཊ་ཕིག་གི་བར་དུ་ལྷག་འགྲོ་ད། འོ་འདུག་ཡ་ད། ཨོ་ཁེ། ད་བཞག་གི་ད། དེ་ལ་ཟུར་ཟ་གསུམ་འདུག་ར། ཀུ་ཤི་ན་ང་འདི་གཅིག་མ་རེད། ང་འདི། འདི་རེ་སི་རུམ་རེད་ཤག་རེ་སི་རུམ་ནང་ལོགས་རེད་ཤག་དེ་བྷའིག་དང་། དེ་སེ་ཀུ་རི་ཊི་གཱཌ་རེད་ཤག་དེ་གཱཌ་ཡོད་རེད་བ། ང་ཚོའི་ཡ་གི་ལ་གཱཌ་ཡོད་པ་དེ་ནས་ཞིག་ང་ཚོ་སེ་ཀུ་རི་ཊི་གཱཌ་རེད་ཤག་འོ་དེ་སེ། Okay, everybody. Then see you after, okay? འདི་ནང་ལ་སླེབས་ཚར་ཡོད། འདི་རེ་སི་རུམ་ཞིག་རེ་སི་རུམ། རེ་སི་རུམ་དེ་རུ། རེ་སི་རུམ་དེ། རེ་སི་རུམ་དེ་ས། འདི་བ་དེ་བིལ་རེད་ཟེར། བིལ་པཱས་རེད་ཟེར། པེ་ཤག་བཟོས་ཚར་ན་ནང་ལོགས་དེ་ངས་རྒྱབ་པོའི་གོ་འོ་དེ། འོ་དེ། ད་དེ་བུ་ལེཊ་ཤོ་རུམ་དེ་རེད་ཤག་སར་བིས་རུམ་དང་ཤོ་རུམ་གཉིས་ཀ་མཉམ་དུ་རེད་ཤག་དེ་ས་ཆ་དེ་ཚུར་ཞིག་བྱ་རེད། ཨོ་ཁེ། ཨེ་བི་བ་ཌི། དེ་རིང་ང་དེ་སི་པར་པར་དེ་ལེན་ག་ལེན་པ་ལེན་བྱས་ནི་ཀུ་ཤི་ན་མ་ག་རེད། Okay, everybody, see you, yeah. ཆུ་ཚོད་1་འགོར་སོང་། ད་ཊ་ཕིག་འགོར་སོང་བ་དེ་ཕ་ནས་10་དང་སྐར་མ་16་དང་དེ་11་དང་སྐར་མ་16་སླེབས། Okay, see you everybody, yeah, my friends, all of. ཁོང་ཚོ་ནས་སླེབས་ཚར་ཡིན་ད། ད་དེ་ལས་པེ་ཊོལ་པམ་ཁྲིད་དེ་ཇ་བཏུང་བ་དེ་ཇ་ར་བཏུང་བྱས། དེ་དེ་ཉི་མ་ཚར་ཞུ་དོ། ཨ་ལ་ཅ་ལག་ཅ་ལག་གཉིས་རག་ས་དེ། ཀེ་བལ་ལྟར་དང་། ཀེ་བལ་ལྟར་དང་ག་རེ་ཟ་དེ། བྲེག་བེད་དེ་རག་སོང་། སུ་ཆི་ཁ་ཅིག་དེ་ར་མ་སུ་ཆི་ཁ་ཅིག་ད་དོན་དུ་འགྲོ་ཡག་པོ་དེ་ཡོད་དེ་ཡིན་ནའང་། དེ་ལྟར་དེ་ཕུལ་དེ་དེ་ཡང་དེ། པགས་པ་དེ་ཕུལ་ཡིན། དེ་ངས་གསར་པ་ཡོད་པ་ཆེ་བ་སླེབས་མི་འདུག་སུ་ཆི་དེ་སང་གསར་པ་དེ་སླེབས་འདུག་སྔོན་མ་ཁོ་རང་གི་དེ་ཨོལ་ཡོད་རྙིང་པ་འདུག་དེ་མི་འདུག་གསར་པ་དེ་ཞིག་འདུག་གསར་པ་དེ་ལས་ཕིཊ་བྱས་མ་ར། འདི་ས་ཕུལ་ཡིན། འོ་འདུག་ཟེར་ཡ། འདི་འདི་ལས་འདི་ཆུ་ཚོད་གཅིག་སོ་སོ་རང་བསྡད་རེད། ད་འགྲོ་ནས་བྱས་སྐྱེ་མེད་པ་ཕན། དེ་གི་ཡོད་མ་རེད། འདི་བྱས་མི་འདུག་འདུག་བ་དེ་འདི་སྐྱིད་པ་འདུག་ལམ་ཁ་དེ་ལ་ཡང་མ་ཤེས་མི་འགྲོ་ངན་པ་ར་མཐོང་གི་འདུག་ཨན་ཊི་ཨང་ཀལ་ག་འདྲས་ག་འདྲས་འགྲོ་གི་ཡོད་པ་ར་ཧ་གོ་གི་འདུག་འདི་ནོར་ཁྲིད་ང་བཞག་སོང་། ཨན་ཊི་ག་ཚོད་འགྲོ་སོང་། ཨང་ཀལ་ག་ཚོད་འགྲོ་སོང་། རེ་ཇི་སི་ཊར་དེ་སླེབས་རྒྱུ་དང་ཐོ་བརྒྱབ་ས། ཤེས་བྱས་མི་འདུག་ད་ག་ཅུ། དེ་བེ་ལུ་ཤི་ཤ་ཤེས་གི་ཡོད་མི་འདུག་ཅང་། ངའི་རོགས་པ་འགྲོ་གོ་དོན་དེ་འདི་འདྲ་རེད། ཁ་ཅུ་ད་འགྲོ་གོ་མ་སྐབས་སུ། བྱས་གོ་ར་མི་འདུག་ད། ང་འདི་འདྲ་ར་ཁ་མ་ར་རྒྱབ་བསྡད་ར། ཁྱོད་ཀྱང་ཨན་ཊི་འདི་ཚོ་རྒྱག་དགོས་རེད། ལོ་ཆུང་ཆུང་རྒྱག་དགོས་མ་རེད། སྐྱིད་པོ་མི་འདུག་ཨན་ཊི་འདི་ཚོ་དཔེ་སྐྱིད་པོ་སྐྱིད་པོ་སྐྱིད། བྱེ་མ་གི། ཇོ་བོ་རིན་པོ་ཏུ་རི་ཁྲིམས་ཚུར་ཚུར་རེད། ཇོ་བོ་རིན་པོ་ཆེ་ཚ་བ་ཆེན་པོ་རེད་བ། ཡག་པོ་མ་རེད། ང་འདི་དཔེ་ཡག་པོ་འདི་ད། ང་ལ། ཁྱེད་མི་འཇོན། ཁྱེད་ཉན་པ་རྒྱག་ཡོད་ཟེར་དང་ནས། རེད་ཨ་ཡ། ཨ་ལས། ཉན་པ་བརྒྱབ་ན་ཉན་པ་རག་འདུག་ཨ་ཡག་པོ་འདུག་ངས་གང་ཟ་གི་འདུག་ཨན་ཊི་འདི། ངས་ཟ་བ་ལ་མི་ཡ། ཝའོ། ཨ་མ་མ་སྐད་འདི་ནས་འདི་ག་འདུག་ང་མ་སྤྲད་ན་ཏག་ཏག་ཨ་མ་ང་ཤི་སོང་སློང་སོང་ལ། ད་ཤེས་ཀྱང་རོ། ཨ་མ། ཁྱོད་ཤི་བ་ཨན་ཊི་རེད། དེ་ཁྱེད་རང་སོ་དེར་བཏང་ནས། དེ་སུ་སུ་པའི་དབང་ལ་ཁྱེད་རང་། ད་ལགས་ལ་ཁ་ལ་ཅིག་བལྟས་དང་། ད་ང་ཚོས་ཅིག་བརྒྱབ་ན་ཨ་ནི་ངུ་ངེས་རག་འདུག་ཧ་ཤི། ངུ་ན་ག་ཚོད་རེད། ཨ་ནི་ག་ཚོད་ངུ་བ་རེད། རྒྱབ་དུས་ཙམ་ཁ་ཤས་ངུ་བ། སྐྱིད་པ་ཆུ་ལ་ངུ་བ་རེད་ག་རེ། འདི་ཅིག་རྒྱབ་རེད་བསམ། ཨ་ལས་ཉན་ཚེ། ཁྱེད་ཀྱང་ན་ཅིག་རྒྱབ་རེད་དོ་ག་ཚོད། ཨ་ར། ཨ་ནི་ཁ་ཤས་བྱ་ལས་རིང་པོ་ཞུ་དང་ག་རེ། བྱ་ལས། ག་རེ་རྒྱབ་རྒྱབ་ཉན་ཆེ་བ་རེད། རྒྱབ་རྒྱབ་ཉན་ཆེ་བ་རེད། བྱ་ལས་མ་དོན་ཡོད་དེ། ཕ་དོན་གྱི་རེད། ཁ་ཆེ་དོན་རྒྱུ་དོ་ཁ་དུས་མ་དོན་དུ་རིང་པོ་རིང་པོ་འོང་འདི་ལ་ཡོད། དེ་ག་འདྲ་ཆེ་གོ་ར། མང་པོ་ཟན་ཆེ་གོ་ར། ལུང་ལ་ནི། མང་པོ་ཟན་ཆེ་གོ་ར། སེག་སི། སེག་ལ་སོ། དེ་ནི་དང་པོ་ན་མཐོང་དུས་འདི་འདྲ་མཐོང་ན་སུ་སུ་དེ་ལངས་ས་མ་རོ་ཡ། ནག་པོ། ནག་པོ་ག་རེ། ནག་པོ་ཕྱི་གི་ནང་ལོ་རྫིག་ཏུ་རྒྱལ་ན་ཨོ་ཟེར། ཕྱི་ལོ་དོན་རྒྱལ་དུ་ཚོགས་ཤུ་དང་། ཡང་མ་རེད་དེ། འདི་ན་ཚ་བར་དང་བསམ་བློ་ཡག་པོ་བཏང་རོགས་གནང་། ཁ་ཤས་གད་མོ་ཚག་ཚག་བྱ་ཅིང་མ་གི་བ་གི་འབུ་དེ་སོ་རྒྱག་ཅིང་དཔེ་བསགས་རོགས། བཀྲ་ཤིས་བདེ་ལེགས་དང་མི་ཚེ་གང་སྔོན་ཆད་ག་བ་འགྲོ་བར་ཟེར་ཡ་བྱེད་བ་འཆམ་འཆམ། ཨ་རོ། ཨོ་ཁེ། ད་དེ་རེད་དེ། ཅི་འདྲ་མི་འདྲ་ར་བཤད་ཡ་ད་རྣམ་པ་ཚོ་ལ་ཡང་སྐྱིད་པོ་བྱུང་ཡོད་ཀྱི་རེད། ད་ངས་ད་ལྟ་དེ་བླུག་རོགས། ཨ་རོགས་པ་དེ་ད་རྒྱབ་ན་ཡག་པོ་མ་རེད། ཁོ་ཡང་རྒྱབ་མ་རྒྱབ་ཟེར་ད་ད་ཁོ་ཁོ་རང་བར་ཕྱི་ལོགས་ནས་སྐད་ཆ་ད་ཁོ་རང་སེག་སའིཌ་ནས་བླངས། ངས་ཡང་གདོང་པ་སྟོན་ནས་ཁྱེད་རང་སྐད་ཆ་བཤད་པ་དང་། གདོང་པ་མ་སྟོན་ནས་སྐད་བཤད་ན་བྲོ་བ་ཡོད་མ་རེད། བཤད་མཁན་སུ་ཡང་ཧ་གོ་མ་རེད། ཨ་འདི་ནས་འདི། ཁྱེད་རང་ཟེར་ཡང་འདི་ཡང་། འདི་ཉན་དུས་ཙམ་པ་རྩ་དེ་ག་ནས་འགྲོ་གི་འདུག་ཡང་ཅིག་ཧ་གོ་ར། རྩ་རྒྱུད་དེ་ག་ནས་འགྲོ་གི་འདུག་ཁྱུག་འགྲོ་གི་འདུག་ཨ་ར། ད་འཇོག་གི་ད། ཡ་ཡ་ད། སང་ཉིན་ལྟ་གི་རེད། ཀོ་ལེ་ག་ལ་ཡ་ད་འཁྲབ་སྟོན་དུ་འགྲོ་གི་འདུག་གར་ཆོད་འདུག་མི་ལྟ་ཡ་ད་ད་རིང་ཇི་ལྟར་བྱས་ཡ་ད། ད་ད་ག་ད་འགྲོ་ཆོག་མི་འདུག་ང་དེ་འགྲོ་མ་མྱོང་ཁྱོན་ནས་ཀོ་ལེ་ག་ཕར་སི་ཊའིམ་རེད། ད་ཕུཊ་བོལ་ལྟད་མོ་ཡོད་ཟེར་བ་ར། ཕུཊ་བོལ་དེ་ཇི་ལྟར་ང་བྱེད་ར་ད་དགའ་བོ་མེད་ལྟད་མོ་ད་ཡ། ཨོ་དེ་ཡིན་དུས་ཙམ་པ་ད་ང་ད་འདི་རེད། ད་ད་ག་ཆོབ་ལངས་ཡ་ད་ག་དེ་འདྲའི་ཐོག་ལ་ཡ་འགྲོ་ཡ་དེ་འདྲ་རི་གང་ཆོག་མི་ཆོག་ད་ཕྱིན། ལོག་པ་དེ་འདྲ་ཡང་སྐྱིད་པོ་ཤོད། སྤང་ཡག་པོ་དེ་འདྲ་ལ་ཕྱིན་ཀྱང་ནི་སྐྱིད་པོ་བྱས་སོ་གཞས་འཁྲབ་ཡ་ཧ་ཧུ་བྱས་གཞས་བཏང་། ག་རེ་ནས་ཀྱང་ས་ཆ་གསར་པ་དེ་འདྲ་སླེབས་ར་མི་ལྟད་མོ་ལྟ་མཁན་དེ་ཚོ་སྐྱིད་པོ་ཡོང་གི་རེད་ཡ། ཡར་གྱི་ད་ས་ཆ་དེ་ག་བ་སླེབས་ཟེར་ནས་ས་ཆ་འདི་འདྲ་ཞིག་ནས་ཨོ་དེ་རྡོག་རྡོག་དཀར་པོ་འདུག་སྟེ་འདུག་ཁོང་ཚོ་རོགས་པ་ཡི་འདྲ་ཞིག་ས་ཆ་རོ། ཡང་ལྟ་མཁན་བྱས་ནས་ཁོང་ཚོ་རྗེས་མ་ང་ཡི་འགྲོ་གི་མེད་པའི་བསམ་ཡས་ཀྱི་རོ། དེ་འདྲའི་གི་འཚོ་བ་ལས་ཀྱི་བཟོས་དགོས་ར་ཕ་ཆོས་མི་ལས་ཨ་ནི་སྐྱིད་པོ་ར། ད་ང་སྐུ་པར་ར་རོ་དམ་ཆོས་མ་ར། ཨ་ནི་ཕོ་ཀ་སི་བྱེད་མཁན་མི་ཡག་པོ་ཞིག་དགོས་དང་། ངས་བྱས་ན་པར་རྒྱག་མཁན་མི་ཡག་པོ་དགོས་དང་། པར་རྒྱབ་ཤེས་མཁན། ཡར་མར་གོམ་པ་ཡར་མར་རྒྱུག་དུས་ཙམ་པ་ཡང་དེ་ནང་བཞིན་པར་ལེན་ཤེས་མཁན། ཁ་ཤས་གོམ་པ་ཡར་མར་རྒྱུག་ཙང་པར་ལེན་ཤེས་མི་འདུག་པར་རྒྱག་སྟངས་ཤེས་མི་འདུག་ད་ང་ཚོ་འཁྲིས་ལ་སླེབས་ཀྱི་ཡོད་རེད་བ། རང་འཇགས་བསྡད་དེ་ག་འཁྲིས་ལ་ང་ཚོ་འཛུལ་ཟིན་དུས་མར་རྒྱབ་ཤུགས་རྒྱག་པ་རེད། ཁོ་རང་པར་རྒྱག་མཁན་ཁོ་རང་གིས་དངོས་གནས་བྱས་ན། ད་ཏག་ཏག་དེ་ཚད་དེ་རྩིས་བྱས་ནས་མར་སུ་ཤི་བ་རེད། ཁོ་ཕར་འགྲོ་དུས་སུ་སུ་ཡར་ཡར་འགྲོ་བ་རེད། ཤེས་ཀྱི་མི་འདུག་ག་གི་དེ། ལབ་ལབ་ར་མགོ་ན་གི་འདུག་དཀོན་མཆོག་གསུམ། ཞེ་དྲག་ལབ་ན་སུ་སུ་བ། ཡེ་དེ་གོ་ལི་གཉིས་དེ་རྦད་ཉོབ་ཏོ་ཆགས་རེད་འདུག་ཡ། གོ་ལི་གོ་ལི་ཧ་གོ་ཡོད་པ། ཨ་རེ། གོང་གཉིས་དེ་དཀོན་མཆོག་གསུམ་རྦད་མགོ་ན་འགྲོ་འདུག་ཁྱོད་རང་མེད། མི་འདི་ལ་འདི་ལབ་མ་ལབ་མི་འདུག་བསམ་ཡ་བྱོས། ག་ཚོད་ལབ་ནས་ད་ལྟ་པར་རྒྱག་སྟངས་དང་རང་ཅག་རེད་ལབ་བྱོས། སྔོན་ས་པར་གྱི་ཚོད་དཔག་དེ་འགོ་ཚུགས་དགོས་ར་ཡ་དཀོན་མཆོག་ད་ང་ཚོ་ག་ཨེན་ཊར་ཊེན་མེན་ཊི་བྱེད་མཁན་ཞིག་རེད་ཡ། ཕོ་ཀ་སི་ངས་པར་རྒྱག་མཁན་ཁོ་རང་ན་བྱེད་མ་ན་ད་ཁོས་པུ་ར་འགོ་ཚུགས་དགོས་ར་ཡ། ཁོ་ཆོམ་རྒྱག་ལ་ཁྲིད་ལ་ཡོང་དུས་ཙམ་པ་ཁོ་རང་རྒྱབ་བེག་འགྲོ་དགོས་ཀྱི་རྒྱུ་མཚན་དེ་རེད། ཞེས་བེག་མ་འགྲོ་ད་ག་རང་དེ་ན་མགོ་ཡར་ཕྱིན་མ་ཅིག་འགྲོ་གོ་མི་ཐེབས་མ་རེད་བ་ནི་ཡིན་ཡོད་མ་རེད་བ། རྐང་པ་དང་གཟུགས་པོ་པུ་ར་ཐེབས་དགོས་བ་རེད་མ་ཤེས་ན། འོ་དེ་རེད། ཨ་ཁོས་གཡུག་སྟངས་དེ་འགྲོ་སྟངས་ག་འདྲ་འདུག་འོ་འདི་ནས་ཞིག་གིས་ལེན་ཤེས་པ་རེད། པར་རྒྱག་མཁན་ཁོ་རང་ཡུ་ཊུབ་རྒྱག་མཁན་ཚོ་འདི་ལེན་ཤེས་པ་རེད། ད་ག་ཟེ་ཡུ་ཊུབ་ཆོ་མེད་དེ་ནས་རྒྱག་དེ་ནས་བྱབ་ཡོད་མ་རེད། འཕྲོ་བརླག་རེད་བ། འཁྲབ་འཁྲབ་ནས་དཀའ་ལས་ཁག་རེད་ཆོ་རུང་། དེ་ཚང་ཡུ་ཊུབ་རྒྱག་མཁན་དེ་འདྲ། ད་ཁོ་རང་ཚོ་ཁ་ཤས་ཐོག་ཡུ་ཊུབ་ཚོ་ཁོ་རང་ཚོ་ཁོ་རང་བཟོས་དགོས་རེད་བ། ཁ་ཤས་ངས་ཁ་ཤས་བེད་སྤྱོད་བྱས་ད་དེ་ཡང་། ད་ཁོ་རང་ཚོ་ག་རེ་བྱས་ན་ཁོ་རང་ཚོ་འདོད་པ་རེད། ང་ཚོ་ང་རང་ཚོ་འདོད་པ་རེད་བ། ཅི་དང་ཁོ་རང་ཚོ་ཅིག་རག་འགྲོ་རེད་བ་ཡ། འགྲིག་གོ་རེད། དངོས་གནས་ད། འདི་ལ་བཀག་སྡོམ་བྱས་ཁྱད་ཡོད་ན་ཁོ་རང་ཚོ་འདོད་པ་རེད། ཁོ་རང་ཚོ་བྱས་པ་རེད། ང་ཡ་འདི་ནས་ཤི་ཁྱབ་འགྲོ་རེད་ལུང་པ་ལ་ཡ། ཨོ་ཁེ། དེ་ཞུ་བྱེད་ད་དཀོན་མཆོག་གསུམ། དུམ་དུ་དཀའ་བོ་རེད་ད་ལ་ཡ་བྱེད་ར། ད་ཁོས་གི་འདི་ན་བལྟས་པ་ཡིན་ནས་ཁོ་རང་ལ་ཅིག་རག་འགྲོ་རེད། ང་ཡ་ཅིག་འཛམ་བུ་གླིང་ཅིག་ཁྱབ་འགྲོ་ར། འོ་དེ་ར་མིན། ཅེས་ངས་དེ་ལྟ་ཆོག་མེད་ངས་དེ་བྱེད་ཆོག་མེད་ཟེར་དེ་ཡང་བཙན་དབང་རོ་ཡག་པོ་མ་རེད་བསམ་བློ་བཏང་ན། དངོས་གནས་བྱས་ན་ད་བྱེད་ཡ་ཡོད་ད། ང་ཡུ་ཊུབ་པ་རེད་བ། ཡུ་ཊུབ་པ་གི་ཡུ་ཊུབ་པ་ཁྱེད་ཚོ་དེ་ཁྱེད་ཡ་དེ་འདྲ་ཡོད་མ་རེད་བ་བསམ་བློ་བཏང་མེད་ན། ད་ཀ་ནེག་བྱེད་ཡོད་ན་གནས་ཚུལ་ཁག་ར། ཀ་ནེག་གལ་ཆེ་མེད་དུས་ཙམ་ན་ད་ག་སེ་མི་ག་ཅིག་དེ་རྒྱབ་ཡ་ཡོད་མ་རེད་བསམ་བློ་བཏང་ན། ད་ངས་དེ་ཨོ་པན་བྱས་ཕི་རི་སྤྲད་བཞག་ཁོ་རང་ཚོ་རྒྱབ་ཡ་ག་རེ་བྱས་ན་འགྲོ་ཡ། གང་ཡིན་ཟེར་ག་ཚོད་མང་རྒྱབ་ཡ་ང་ཁོ་རང་ཚོ་ག་ཚོད་རག་ཡོད་ན་ཁྱད་པར་གང་ཡང་མེད། ང་དེ་ན་ཞིག་གིས་ཁྱབ་འགྲོ་གི་རེད་བ། ད་ང་ནི་མེན་འདི་དེ་ང་ལ་སླེབས་ཡོད་རེད་ཟེར་མ་རེད། ཨོ་དེ་རེད་ད། ད་ངས་ཅི་འགྲོ་མི་འགྲོ་འདྲ་འཁྲབ་ཀྱིན་མི་སྐྱིད་པོ་བཟོས་པ་མེད་ཤག་གང་མེད་བ་ང་རང་། ཨོ་འདུག་སེ། སྤྱིར་བཏང་འདི་འདྲའི་བྱེད་སྟངས་ང་རང་གི་པ་ཕའི་རྒྱུ་རྩ་དེ་ཕིས་བཟོས་དུས་ཙམ་པ་ལ་ཁོའི་གི་ཆོབ་དང་ཁོའི་གི་ཆེ་བའི་བྱེད་སྟངས་དེ་ང་ལ་ཡོད་རེད། དེ་སུས་ཀྱང་ཁྱེར་ཐུབ་མ་རེད། ང་རང་རང་ལ་མ་རྒྱག་གི་མ་རེད། བྱེད་སྟངས་ཁྱེར་ཐུབ་མ་རེད། འོ་དེ། ལགས་སོ། ད་ག་རེ་ཡང་ད་འདི་དེ་པེ་ཊྲོལ་པམ་ཁྲིད་དང་བསྡད་བ་དེ་ཆ་ཅིག་གཏོང་ཡིན། ཅོག་ལེ་ཊི་ཟ་ཡིན། དེ་ནས་ཆུ་ཅིག་གཏོང་བ་སང་ཆུ་ད་ལྟ་སླེབས་མི་འདུག་ད་ཆ་ཤས་ལ་གཏོང་ཡ་མི་འདུག་ཆུ་གཏོང་བ་དང་ཟ་སང་དུས་ཚོད་ལ་ཆུ་ག་ཚོད་གཏོང་ཐུབ་ན་ཡག་པོ་འདུག་ཨ། ཞོགས་ཀས་དངོས་གནས་བྱས་ན་བསམ་སྟངས་དེ་རྣམ་པ་ཚོ་ག་ཡིན་ཟེར་ན། ཞོགས་ཀས་ཡར་ལངས་ནས་རེད་བ། ཡིན་གཅིག་མིན་གཅིག་ལི་ཊར་2་ཆུ་ཡིན་གཅིག་མིན་གཅིག་གཏོང་དགོས་འདུག་བསམ་བཏང་པ་ན། དཔེ་ཕན་པོ་འདུག་ནང་ལོགས་ལ། དངོས་གནས་ལི་ཊར་2་མ་ཡིན་དངོས་གནས་བྱས་ན་ལི་ཊར་3་གཏོང་དགོས་རེད། ད་3་གཏོང་མ་ཐུབ་ན་གཉིས། ཨ་ནི་ཁ་ལག་བཟས་ནས། དེ་བྱས་ནས་ཆུ་ལི་ཊར་2་གཏོང་། ཨ་དགོང་དག་ཉལ་དུས་ཙམ་པ་ཡང་ཆུ་གཅིག་འོ་འདི་རེད། འདི་དུས་གསུམ་གྱི་ཆུ་མ་ཆད་གཏོང་དང་། སོ་སོའི་གཟུགས་པོ་གི་སྤྱིར་བཏང་པགས་པ་དང་ག་རེ་དགོས་ཡོད་ར་འདི་བེད་གོ། ཟླ་བ་ཁ་ཤས་རྗེས་ལ་ཁྱད་པར་འགྲོ། འོ་འདི་རེད་ད་འོ་ན། ང་ཚོ་མི་འདི་བྱེད་ཀྱི་མ་རེད། ཇ་དེ་མང་ང་ཞིག་གཏོང་གི་རེད། ཆུ་ཞེ་དྲག་གཏོང་གི་མ་རེད། སྐད་ཆ་མང་པོ་བཤད་དེ་ཇ་རེ་འགྲིམ་ཞིག་ཇ་གཏོང་གི་ཡོད་ར་བ། བསམ་བློ་བཏང་ན་མི་མང་པོ་ཞིག་སླེབས་རོགས། ཇ་བ་ལ་ཇ་གཏོང་གི་རེད། ཇ་སྒོར་མོ་10་རེད། ཆུ་དེ་སྒོར་མོ་10་རེད། ད་དེ་ལ་ཇ་སྒོར་མོ་5་བར་དུ་15་ལ་ཡོད་ད། དེ་ཆུ་གཏོང་ད་རེད་ད། ཆུ་སྒོར་མོ་10་ཇ་གཏོང་པ་སྟེ་ཆུ་དེ་གཟུགས་པོ་ལ་ཕན་གི་རེད། ཇ་དེ་ཡང་གཟུགས་པོ་གནོད་ཡ་ཉེན་ཁ་དང་པ་ཏི་དང་ཅི་ནི་དེ་རེད་བ། འདུག་ཟེར་ད་དུས་ཚོད་སྐྱེལ་ཡ་ཡིན་ཟེར་བ། དུས་ཚོད་སྐྱེལ་ཡ་ཡིན་ན་ཡིན་གཅིག་མིན་གཅིག་ཇ་བཏུང་མི་འདུག་ཆུ་འཐུང་ནས་འགྲིག་འདུག་མ་རེད། ཇ་བཙོང་བ་དེ་བསམ་ཁུལ་གྱི་རྡོག་རྡོག་གི་འདྲ་མ་འདྲ་ཞིག་ནས་ང་ཚོ་ཇ་དང་གནོད་གི་འདུག་ཟེར་བྱུང་། ང་ཚོ་ཇ་ལ་ཡ་བཏུང་དུས་ཙང་ཁོས་གི་འདི་བྱེད་ཀྱི་འདུག་ཟེར། འདི་བསམ་ཁུལ་གྱི་ད་ཁ་ཤས་ཡིན། ཨོ། ངས་སྤྱིར་བཏང་ག་རེ་སྤྱི་ཚོགས་ཀྱི་སྤྱིར་བཏང་སོ་སོའི་གཟུགས་པོ་ལ་ཕན་ཡོན་གྱི་མི་མང་ལ་བཤད་ཀྱི་ཡོད་རེད་མ་གཏོགས་མི་གཅིག་གཉིས་གཅིག་གི་དོན་དག་ལ་མ་རེད་ད། འོ་དེ། ཆུ་བཏུང་ན་ཁྱད་ཡོད་མ། ཆུ་དེ་ཡག་པོ་རེད་མ། འོ་ད་ག་རེ་རྣམ་པ་ཚོ། ཁ་ཤས་ངས་དེ་འདྲ་དེ་འདྲ་བཤད་ཅིག་ཟེར་ར་ཁ་ཤས་སྣང་བ་ཁྱོན་འགྲོ་གི་མ་རེད། སྣང་བ་མེད་ན་ཁོ་རང་ན་ཚ་རེ་ལྡོག་མྱོང་རེད་བ། ང་འདི་བཤད་ངས་འདི་བཤད་གི་རེད་ད། ཡིན་པ་དེ་བཤད་གི་རེད། མིན་པ་དེ་ང་བཤད་ཡ་ཁྱད་མེད་བ། ཡིན་པ་ངས་བཤད་བ་མ་རེད། འོ་ད་ག་རེད། ཡ་ཡ་འདི་རྣམ་པ་ཚོ་ཡ། ཞེས་ཁྱད་མི་འདུག་ད་ད་ག་རེད་བཤད་དོན། ཡ་ཕྱི་ཟླ་4་པ་སླེབས་ཚར། 4་པའི་ཏ་རིག་ད་དུ་བ་དུ་བ་རེད། 4་པའི་ཏ་རིག་ཕྲུ་གུ་བདུན་སླེབས་འགྲོ་ད། ག་ལེ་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 ད་ལྔ་པ་ཟིན་དྲུག་པ་ད་དུས་རེད་ད། ད་ནི་དེ་སླེབས་ནས་སྤྱི་བཏང་ད་ཧི་མ་ཅལ་ནས་མར་སླེབས་ནས་ལོ་ལྔ་ལྷག་འགྲོ་ད་ང་དེ་སླེབས་ནས་2021གི་ཕྱི་ཟླ་3པར་དེ་སླེབས་ཡིན་པ། ཊ་རན་སི་ཕར་བྱས་པ་ཡིན་ན་མ། ངའི་ཡིག་ཆ་དེ་ཚོ་པུ་ར་ཊ་རན་སི་ཕར་བྱས་ཚར། དེ་ཡིན་ནའི་ད་ངའི་གི་སྦག་སྦག་གི་RCདེ་ཚོ་ཊ་རན་སི་ཕར་བྱས་འགྲོ་ཡིན་ནའི་ད། དེ་ལ་ཊ་རན་སི་ཕར་བྱེད་ས་ནོར་དང་མའི་སོར་བྱེད་དོ། མའི་སོར་ངས་ངོ་ཚ་ཧ་གོ་མ་རོ། ང་ཚོ་ཆུང་ཆུང་ནས་རྡ་རམ་ས་ལ་དེ་ཙམ་པ་ལ་ཌིས་ཊིག་མའི་སོར་ལབ་དགོས་རེད། ཌིས་ཊིག་མའི་སོར་ཡིན་དུས་ཙམ་པ་མའི་སོར་བཏང་ཡ་ར་བསམ་ར། དེ་ལ་ཁ་ཚ་ཧུན་སུར་45ཡིན་ལབ་ཀྱི་འདུག་ཡ། དེ་བཏང་བ་རེད་ཟེར་ཇའོ་ཤུ་དེ། འདི་འདྲ་བྱས་ནས་ནི་མ་གི་མའི་སོར་ལ་འགྲོ་དུས་མའི་སོར་དེ་ནས་ག་ལ་ཡོད་དུས་ཟེར་ན་ཤོག་གུ་རང་འཇགས་ཡ་གི་ཧུན་སུར་ལ་སྐྱེལ་ཟིན་པ་ཁྱེད་རང་ཤོག་གུ་དེ་རང་འཇགས་ཡ་བཏང་བ་རེད་ཟེར། ཧི་མ་ཅལ་རང་འཇགས་ཡར་ཕྱིན་རྗེས་མའི་སོར་45ལ་མར་བཏང་ལ་དེ་བཟོ་རྒྱུ་ཅན་45ལ་བཏང་ལ། 45ལ་བཏང་ལ་འདི་འདྲ་ལབ་ཀྱི་འདུག་ད་དེ་འདྲ་ག་རེ་བྱེད་དོ་དེ་སུས་བྱེད་རེད་ལ། ད་དུས་ཚོད་ཅན་ཕར་བཞག་བཞིན་ཡོད་ད། RCདེ་ཚོ་ད་སྦག་སྦག་RCརེད་ལོ་དེ་རེད། འོ་དེ་འདྲ་རོགས་རེད་ད་བྱས་མི་འདི་གནམ་གཤིས་རྩ་བ་ཅང་དེ། ད་ཅི་ཚུལ་ཅི་ཟེར་ད་དཀའ་ལས་ར་འདུག་འདུག་ཨ་ར་ཇོ་རོང་པོ། དངོས་གནས་དཔེ་དཀའ་ངལ་རེད་ད་ཇོ་རོང་པོ་ས་ལ། བྱས་སྐད་མེད་རྒྱུ་འདྲ་བོ། ད་འདུག་ཨ་ར་པོ་ར་དེ་རུ་པེ་ཤ་རེད་ད་བཟང་ངན་རྐྱང་རེད་ཤག་པེ་ཤ་མེད་ན་ལས་ཀ་མི་འདུག་པེ་ཤ་ཡོད་ན་ད་ནམ་ས་རེད་ཤག་ཕ་ཐུག་སྟེ་ནམ་ས། མོ་ཊ་ཊེ་ནིང་བྱེད་དགོས་མི་འདུག་པེ་ཤ་སྤྲད་ན། འདུག་འཛུལ་རོགས་མི་འདུག་འདུག་འཛུལ་མི་འདུག་སི་ཊེ་རིང་འཇུས་ན་འགྲིག་གི་འདུག་ནིའུ་ཊྲལ་ལ་བཏང་ཤེས་པ་མ་བི་ཇ་ཅན། མ་གི་ལེར་བའི་བེར་ཟེར། ད་ཚ་ཚ་ཟེར། ར་ཚ་ཟེར། དེ་ཧར་ཚ་དེ་ང་ཚོ་ཌེ་བིན་ལ་ཟེར། དེ་འདྲ་རེད་ཟེར། ད་ང་ཚོ་རྡ་རམ་ས་ལ་དེ་འདྲ་མེད་པ། ག་ཚོད་སི་ཊིག་ཡོད། མོ་ཊ་སྦྱང་དགོས་ར་སྦག་སྦག་དེ་ནི་སི་ཊིག་ཡོད་རེད། སྦག་སྦག་དེ་གཉིས་ཀ་སྦྱང་དགོས་ར། ང་ཁོང་ཚོའི་ཕ་གིར་སི་ཊེ་རིང་སྤྲད་མ། སྦག་སྦག་ངས་བུ་ལེ་ཊི་སྒང་ལ་སྤྲད་རེད། བུ་ལེ་ཊི་སྒང་སྤྲད་བྱས་ཨ་ནི་འདི་རྗེས་ལ་འགྱེལ་གི་ཨ་ནི་མོ་ཊ་སྤྲད་ཡིན་པ་པོ་ར་པཱས་བྱས། མོ་ཊ་དེ་ཨེས་ཁོ་རང་ཨེས་དེ་8་ཕི་གར་སུ་ཨེཊ་སུ་མ་རེད་ཨེས་སུ་ཡོད་པ། འདུག་འདུག་འདུག་ཟེར་ཤར་རྒྱག་འགྲོ་ཤག་ཨ་ནི་འདི་ནས་དང་པོ་བེག་བྱེད་བཅུག་དང་བེག་བྱེད། བེག་གི་རྗེས་ལ་ཨ་ནི་ཡར་ཧྥ་རན་འགྲོ་དགོས་ཡ། ཡར་གྱེན་འདི་འདྲ་ཡོད་རེད། འདི་འདྲའི་སྐབས་ལ་ཡར་རྩ་བ་བྱས་ནམ་ས་དེར་བྷྲེག་མནན་དགོས་རེད། བྷྲེག་མནན་ལམ་ཁ་སྡུག་ཅག་དང་། ད་བྷྲེག་མནན་ལྡེ་མིག་མེ་པུ་ར་སེ་པུ་ར་ཆེ་བ་དུས་དེ་ཡོད་རེད། འདི་ནས་སི་ཊར་ཊ་ལ་རོ་ནམ་ས་ལྡེ་མིག་གི་སི་ཊར་ཊ་ཀར་མ་བེག་ཨབ་བྱས་ཚེ་ནམ་ས་ཕེལ་རེད། ནམ་ས་ཕེལ་དེ་ཕར་འགྲིག་གི་རེད། ཕེལ་ལག་པ་ཚུར་སྤྲད་ན་ཕེལ་ཆགས་ཚར། ཕེལ་ལག་པ་མ་སྤྲད་ན་ད་པཱས་རེད། འོ་དེ་འདྲ། དེ་ལ་དེ་འདྲ་མི་འདུག་ད་ཀུན་སྤྱོད་སུ་མོ་ཊ་བཏང་ནས་ལས་སླ་པོ་རེད་ཤག་ད་པེ་ཤ་རང་ཤག་པེ་ཤ་སྤྲད་ན་གལ་མི་འདུག་མོ་ཊ་ནིའུ་ཊྲལ་ལ་བཏང་བྱེད་དུས་པཱས་རེད་ཤག་སྦག་སྦག་ཡིན་ནའི་ནིའུ་ཊྲལ་ལ་བྱེད་པཱས་རེད་ཤག་ཅེག་བྱེད་ཡ་དེ་ནི་པཱས་ནང་ལོགས་འཛུལ་ནས་སྒེའུ་ཁུང་ནང་ལྟ་གི་འདུག་མ་གཏོགས་ང་ཚོ་ཡ་གི་དེ་ཇཇ་དང་ཚང་མ་ལིག་མི་འདུག་ཀར་ཌི་ཡོ་དང་ཚང་མ་ལིག་འདུག་དེ་ཡ་ཇོ་ཊེ་བལ་སྟེང་ད་རང་ཁྲིམས་ལྟད་མོ་ལྟ་ཡ་ཇོ་བ་འོ་འདུག་ཁྱོན་མི་འདུག་དེ་ལ་ལུགས་སྲོལ་ཁོ་རང་མི་འདུག་འོ་དེ་འདྲ་ཞིག་ངའི་རོགས་པ་སྐུ་ཞབས་ཅིག་རེད། ཁོ་ཊེ་ནིང་བྱེད་ཚོ་ཊེ་ནིང་བྱེད་དུས་ད་ལས་ཁོ་རོགས་པ་ཞིག་ལ་ཟ་ཕ་གི་ཧུན་སུར་ཁྲིད་ཡིན་པ་ཉིན་བྱེད་ཁོ། ཕྱི་རྒྱལ་འགྲོ་ཡ་ལ་ཌྲའི་ཝིང་ལའི་སེན་སི་དགོས་འདུག་ཨ། ཁྱོད་ཡ་ར་ང་རང་ག་ཚོད་ཟེར་ཐུབ་ར་འདུག་འདུག་ཟེར་པེ་ཤ་སྤྲད་བྱས་ཡིན་རེད་བ། ཕེལ་དེ་ཁྱེད་ཡག་འགྲོ་གི་འདུག་ཡག་ཅིག་ཤིང་སྡོང་ཆེན་པོ་ཞིག་འདུག་རྒྱབ་ལོགས་ལ་དེ། དེ་ག་ཚ་དེ། པི་པལ་སྡོང་པོ་ཞིག་འདུག་ར། དེ་ལ་སྦག་སྦག་གཅིག་གཉིས་བཞག་མ་ད་བཏང་བྱས་ཁོས་བཏང་སོང་ར་མི་རོགས་པ་བྱེད་གཏོང་ངེས་ད་ཁོ་ད་ལལ་འདུག་ཨ། ད་ལལ་དེ་ཚོ་ཡ་མ་བྱེད་བཏང་བྱས་ཨ་ད་ལལ་དེ་ཁོ་ཁྲིད་ནས་ཕྱིན་སོང་ང་ཡ་མཉམ་པོ་བྱེད། ཡ་ཕྱིན་ཡ་གི་ཐོག་ཁ་ལིག་འདུག་ཐོག་ཁ་ལ་རེ་ཇི་སི་ཊར་པུ་ར་ཁྱེར་ཡོད་པ། ད་ཐོག་ཁ་ཁྱེར་ནས་ག་ཚོད་ལ་ས་ནམ་ས་ཕ་གིར་རོ། སྦག་སྦག་སྐྱོན་གོ་དུ་ར་སྐྱོན་བྱས། ཨ་ནི་ཐུར་དེ་ནི་ཐུར་འདུག་ཟེར་གི་འདུག་མ་གི་མི་ཟེར་གི་འདུག་ཁོ་རང་ཚོ་མི་ཟེར་མ་གི། ཐུར་ནས་འདུག་ཟེར་ནས་བི་ཛ་རྒྱག་གི་འདུག་བི་ཛ་རྒྱབ་ཡང་པཱ་སི་བྱས་མ་གི། དེ་SDMདང་ཅེག་བྱེད་ཡང་བྱེད་རོགས་ཁོ་ཁང་པ་ནང་ལོགས་དེ་སྒེའུ་ཁུང་ལྟ་གོ་ར་ས་ང་ནི་མཐོང་གོ་ར་མ་ས། བས་ཕ་གི་ལས་ས་ནམ་ས་བབས་བྱས་ར་མི་དེ་སྦག་སྦག་ལྟ་གོ་ཁོ་རང་ཕྱིན་པཱ་སི་རེད་ཤག་ནམ་ས་ལའི་སེན་སི་བྱས། ཨ་ནི་མོ་ཊ་ནས་ད་གར་ཤག་མོ་ཊ་ནང་སོ་སོ་འཛུལ། ཨོ་དེ་ཌྲའི་ཝར་དེ་ཚུར་ཕྱོགས་སའིཌ་ལ་དེ་གཡོན་ཕྱོགས་ལ་དེ་ཡོད་པ། ཁོ་རང་དེ་ཌྲའི་ཝར་སྒང་ལ་དེ་སྦྱང་དེ་ཊེསི་ཊིང་ཡོད་དེ། ཡང་ནིའུ་ཊྲལ་ག་བཞག་གི་འདུག་ཨ་ནི་ཡ་གི་ཐུར་ནས་རེད་བ། དུས་སུ་མ་བི་ཇ་དུས་ག་ལེ་འགྲོ་གི་འདུག་བ། འགྲོ་བ་དང་ལམ་སང་ཁོ་རང་། ད་ནིའུ་ཊྲལ་ག་དུས་འགྲོ་དེ་བར་དང་ནིའུ་ཊྲལ་བཏང་ར་མ་ཐུར་ན་བི་ཇ་རྒྱབ་ནིའུ་ཊྲལ་མ་གི་ལ་བཀག་གི་འདུག་པཱ་སི་རེད་ཤག་སྒེའུ་ཁུང་ལྟ་གོ་ར་ས་ཨེས་ཨེམ་ག་རེད། རྩིག་པ་འདུག་སྟེ། ཁང་པ་དེ་འདུག་རྩིག་པ་འདི་དེ་ནས་ཕར་རྩིག་པ་རེད་པ་ར། འདི་ཕར་ཕྱོགས་ལམ་ཁ་རེད་ཤག་ད་དེ་དེ་ནས་མར་འགྲོ་བ་ད་ཀར་མཐོང་བ་ད་ཁོ་ཡ་ནས་ཡི་བ་ལུས་ས་ཡོད་དེ། པཱ་སི་ཆ་ཚ་ཤག་དེ་འདྲ་ལས་སླ་པོ། ཨོ་དེ་འདྲ་རེད་ཟེར་འདུག་འདི་གི་འདུག་བ་ལས་ཨེག་སི་ཌེན་ཊི་མང་པོ་ཞིག་འདུག་ཞེ་དྲག་ཤིང་ཀོང་མ་ར། ང་ཚོ་ཡ་གི་ལ་ཨེག་སི་ཌེན་ཊི་དེ་ཧ་ལས་པ་དེ་འདྲ་མེད་པ། རྡ་རམ་ས་ལ། ཨོ་དེ། དེ་ད་ལས་སླ་པོ་ང་ད་ཧང་སང་སོང་ཆོག་ཨི་ཁ་ཚོ་སྐུ་ཞབས་དེ་ཊེ་སི་ཊི་བྱེད་ཕྱིན་པ། ཁོ་སྦག་སྦག་དང་མོ་ཊ་གཉིས་ཀ་ཊེ་སི་ཊི་བྱེད་དགོས་འདུག་ཨོ་དེ། སྒོར་མོ་5000ག་ཚོད་5500རེ་ལེན་སོང་། འདི་ག་ལ་ནི་རྔན་པ་དེ་མ་ཚོ་ 6700་རེད་ཟེར་ན་ཟེར། ཁོ་གི་ཟ་ཡ་ད་ལལ་ཟ་ཡ་ད་དེ་འདྲ་བྱས། པ་སེ་སྦྱང་དགོས་མི་འདུག་ད་འཛུལ་འཛུལ་བཞག་ད་འདི་འདྲ་ཟེར་ན། ད་འདི་འདྲ་ཡིན་ན་དེ་ལས་སེམས་ངན་མང་པོ་ཞིག་རོ། འོ་དེ་ང་ཚོ་ཡ་གའི་དཀོན་མཆོག་དཔེ་རེད་འདུག་ད་དངོས་གནས་བླ་མ་དཀོན་མཆོག་ཡག་པོ་རེད་བཤད་གི། ཊེསི་དེ་འདྲ་མཁྲེགས་པོ་ཞུ་སྤྲད་ཀྱི་འདུག་ཉམས་པ་རེད། འདི་སྤྲད་ན་མི་ཡག་པོ་ཆགས་ཀྱི་འདུག་སློབ་སྦྱོང་གང་ཅི་ཐོན། མོ་ཊ་བཏང་ཡ་དང་སྦག་སྦག་བཏང་ཡ་དང་། འོ་དེ་འདྲ་རེད། དེ་བ་ལ་མི་འདུག་དེ་ནི་ལས་སླ་པོ་ཞུ་རུ་བྱས། ལའི་སེན་སི་བཟོ་ཡ་ན་དེ་ཡོང་ད་པ། སྦྱང་དགོས་མི་འདུག་ད་ག་དེ་བཞིན་འགྲིག་གི་འདུག་པེ་ཤ་སྤྲད་ལའི་སེན་སི་ཡིན་ས་བཟོ་བཞིན་དཀོན་མཆོག་འོ་འདི་རེད། ཕ་ནི་པ་ཁག་པོ་ཡོད་ན་འདིའི་ཚུལ་ཡོད་ན་ཀ་ན་ཌ་བཟོ་ཡ་ཆ། འོ་དེ་འདྲ་བྱུང་། དེ་འདྲ་ཊེསི་མཁྲེགས་པོ་དེ་སྤྲད་དགོས་མི་འདུག་པ། ངས་དང་པོ་འདི་ངས་ལབ་ས་ད་ག་རང་རེད་ཤག་འགྲོ་སྟངས་ད་ག་རང་ཤག་དཔེ་མ་ཟད་ལས་སླ་པོ་འདུག་ག་འོ་འདི་ཞུ་ཡ་ཡིན། དེ་བ་སླེབས་པའི་ཞོར་ཡིན་ན་ཨ་ནི་སོ་སོ་ཊེསི་སྤྲད་བྱས་སྦྱང་སྦྱང་ཡ་དེ་སྤྲད་པས་ན་འགྲིག་གི་འདུག་འོ་འདི་བྱས། Okay, everybody. See you, yeah. ད་ད་བཞག་ཡིན་ད། ད་དུང་མང་པོ་བཤད་ཡིན་ཅི་དང་རྣམ་པ་ཚོ་ལ་ཡང་། ཨ་ནི་རྣམ་པ་ཚོ་མཁྱེན་ཡིན་རྒྱུ་ད་ག་རེ་ག་རེ་ཡིན་མེད། འོ་ལགས་སོ། ད་ནི་སྦེལ་ཀོབ་ས་གནས་ཤོ་རུམ་རྙིང་པ་ཀེམ་དང་པོ་ཟེར། ཤོ་རུམ་རྙིང་པ་ཀེམ་དང་པོ། ཁ་ལ་75་གི་གྲུབ་ཐོབ་དཀར་པོ་ཀུན་འདུས་ལ་ཀུན་ཤེས་ལ་བུ་ང་ར་ད། ཡ་ཡ་ད་བཞག་ཡིན་ད། རྣམ་པ་ཚོ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལེ། ཨ་ནི་ངས་ཉིན་ཐོ་ནས་བླུག་གི་ཡིན། ཨ་ནི་སྐད་ཆ་དེ་མང་པོ་ཡོད་རེད། ཨ་ནི་འགྲོ་སྟངས་ཀྱི་དེ་འདྲ་དེ་འདྲ་ད་ཅིག་བཟོས་ཤག་ར། འོ་འདི་ར་ཁྱེད་རང་ཅིག་ལྟ་ད་ར་ག་རེ་ག་རེ་ན། ཨ་ནི་ཚང་མ་ཡག་པོ་ཅིག་གཟིགས་རོགས་བྱེད་ར། དེ་མ་ད་ག་སི་ཀིབ་བྱས་ན་ཆོ་ཡོད་མ་རེད། སི་ཀིབ་བྱས་ན་ང་ཚོ་ལ་ཕན་ཐོགས་མ་རེད། ཨ་ནི་ཁྱེད་རང་ཚོ་བལྟས་ཟིན་ན་སི་ཀིབ་བྱས་ན་ཆོ་མི་དགོས་ར། ཨ་ནི་དེ་བལྟས་ཚར་བྱས་ན་ཚང་མ་ཞིག་ལྟ་ཐུབ་ན་ཡག་པོ་འདུག་ཨ་ཡ། ཨ་ནི་འདི་ལྟ་ཐུབ་ཡོད་ན་ང་ཚོ་ལ་ཅིག་ཕན་ཐོགས་ར། ད་ད་ག་སི་ཁ་ངོ་དེ་སི་ཀིབ་བྱས་བྱས་ན་ཆོ་ཡོད་མ་ར། ད་མ་ལྟ་ཡོད་མ་ར། ང་ཚོས་ཁྱོད་ཚོ་ལ་བཏང་ནས་དཀའ་ལས་ག་རེ་བྱས་ཟིན་ར། འོ་འདི་ཞུ་རེད་ར། ཚང་མས་སེམས་པ་བཟང་པོ་ཐོག་ནས་ག་རེ་ཡིན་ནའི་མིན་ནའི་དངོས་གནས་དགྲ་ཡིན་ནའི་ཁོ་ར་བསམ་བློ་བཏང་དང་། དེ་འདྲ་ཞིག་བཏང་ཡོང་དུས་ཙམ་པ་ལ་སྙིང་རྗེ་ཡ་ད། ཡ་ག་རེ་དགྲ་ཡིན་ནའི་སེམས་པ་ཡོད་ར་སེམས། དངོས་གནས། འོ་འདི། སེམས་འདི་བཟང་པོ་བྱེད་པ་དེ་གལ་ཆེན་པོ་ཞེ་དྲག་རེད། ད་བསམ་བློ་བཏང་བས་ན། ཇི་ལྟར་ཁ་བཀྲ་མ་རེད་སྐད་ཆ་རེད་དེ། སེམས་འདི་བཟང་པོ་བྱེད་པས་ན། ཨ་ནི་འདི་ག་ཟེར་སོ་སོ་ནས་ལམ་འདི་ག་རེ་ཡིན་དོན་དག་འགྲུབ་པ་ཚང་མ་ཡོང་གི་རེད། སེམས་པ་སྡུག་སྡུག་དང་བྲལ་དང་སོ་སོ་ལམ་འགྲོ་ཡོང་མ་རེད། ཕ་ཆོས་དེ་ལས་སྡུག་ཅག་བསམ་བློ་བཏང་ནས་སོ་སོ་ཡག་པོ་ཡོང་མ་རེད་ད། དེ་ས་རང་རེ་རང་འཁོར་ལས་འབྱོར་ད། འོ་འདི་འདི་ཉེན་ཁ་ཆེན་པོ་ཞེ་དྲག་རེད། འོ་འདི་ཡིན་དུས་ག་དུས་ཡིན་ན་ག་དུས་ཡིན་ན་ག་རེ་ཡིན་ན་ཧ་འུ་བྱེད་རྣམ་པ་ཚོ་མ་རེད། སྐྱིད་པོ་བྱེད། འདི་ཡག་ཤོས་རེད། ངས་གཞས་ར་འཁྲབ་དུས་ག་འདྲ་བྱེད་ཀྱི་དང་སྐྱིད་པོ་བྱེད་ཀྱི་དང་། དེ་ནང་བཞིན་སེམས་ནང་ལོགས་ལ་སྡུག་བསྔལ་ཡོད་པ་ན་ཕྱི་ལོགས་སྟོན་དགོས་ཡོད་མ་རེད། ཞབས་བྲོ་རྒྱབ་ལྷོད་ལྷོད་བྱེད། མི་བསམ་པ་ལ་དབང་ཐོག་ཡག་པོ་འདུག་བསམ་ཡག་ཞིག་དཀོན་མཆོག་ཁོས་སྐྱིད་པོ་མཁྲེགས་པོ་འདུག་ཟེར། ཕ་ཇོ་མི་དེ་སྐྱིད་པོ་ཆགས་འགྲོ། ཕ་ཇོ་མི་དེ་སྐྱིད་པོ་ཆགས་ཁོ་ཡག་པོ་ཆགས་ཡོད་ན་འདི་བྱིན་རླབས་ཆགས་ཟེར། འདི་གིས་ཁྱེད་རང་ཕན་ཐོགས་ཟེར། ཕ་ཇོ་མི་དེ་ཁྱོད་རང་ཆོབ་དང་འདི་ཚོ་གི་ཐོག་ལ་ཕ་ཇོ་དེ་ཕན་པོ་བྱས་ན་ཡག་པོ་དྲག་ཅིག་སྐྱིད་པོ་བྱུང་བ་ར། འོ་འདི། དེ་འདྲའི་བཟོ་ཐུབ་ཡག་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས་གཅིག་གིས་གཅིག་ཁ་བཏང་འདྲ་མ་ར་བྱེད་དང་ཆོ་ཡོད་མ་རེད། མིག་མིག་ལོག་ར་ལྟ་ཞིང་ཁ་ཆོས་མི་ཚེ་གང་དེ་ལྟ་དེ་གར་ཆོས་སོ་སོ་ན་ཚ་ན་འགྲོ་མ་གཏོགས་ཕ་ཆོས་ལ་ཕན་གི་མ་རེད་ད། ཕ་ཆོས་ལ་གནོད་གི་མ་རེད། ཁ་ཆོས་གནོད་རོགས་བྱེད་ན་བསམ་དྲན་གི་ཡིན་ར། གཅིག་གིས་དཀྲུག་ཤིང་ར་རྒྱབ་དེ་དུག་ཆུ་དང་དཀྲུག་ཤིང་ཟེར་དུག་རྒྱབ་རོམ་ཞིག་ག་དུས་མཚུངས་གི་འདུག་དཀྲུག་ཤིང་དེ་ཟེར་དུག་ཆུ་རེད་ད། མ་བིན་སྐྱབས་སེམས་དཀྲུག་ཤིང་འདི་ལ་སྡུག་ག་ཡོད་མ་རེད། མ་ནས། འདི་འདྲའི་དཀྲུག་ཤིང་མི་ལ་རྒྱབ་ཅིག་ད་དུང་དཀོན་མཆོག་ལ་ཐལ་དཀོན་མཆོག་ལ་ཐལ་མོ་སྦྱར་ཅིག་སྨོན་ལམ་རྒྱག་དེ་འདྲ། ང་ནི་ངོ་ཚ་ས་རེད་དཀོན་མཆོག་གསུམ། སེམས་པའི་ནང་དཀྲུག་ཤིང་རྒྱག་ཨ་ནི་ཕ་ག་ཅིག་ནས་སྨོན་ལམ་རྒྱག་དེ་དེ་རིང་སོ། ཡག་པོ་མ་རེད། བསམ་བཏང་ན། རྒྱ་ཆེན་པོ་བསམ་བཏང་བ་དང་རྣམ་པ་ཚོ། འོ་ལགས་སོ། དར་ཞིང་དེ་ལྷན་རྒྱས་ཚང་མ་ལ་ལགས་སོ། ད་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ག་རེ་ཡིན་ད།